This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་2པའི་ཚེས་པ་27དང་ཕྱི་ལོ་2018ཀྱི་ཟླ་བ་4པའི་ཚེས་12། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེས་ཨ་མི་རི་ཀའི་གྲོས་ཚོགས་གོང་མ་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་དང་མཇལ་འཕྲད་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། བོད་ནང་གི་ཡུལ་ཤུལ་ཁྲི་འདུ་རྫོང་མི་རིགས་སློབ་འབྲིང་གི་ར་སྐོར་ནང་སློབ་མ་གསར་བ་རྣམས་ལ་དམག་སྦྱོང་བྱེད་དུ་ཡོང་སྐབས་བྱིས་པ་ཡང་ཁྲིད་ནས་ཡོང་ཡོད་པའི་སྐོར་སོགས་ཀྱི་གནས་ཚུལ་ཞིག་ཡོད། ད་མཇུག་དེ་ན་རིག་གཞུང་ཞིག་རྒྱུན་འཛིན་བྱེད་པར་སྤྱི་ཚོགས་གསར་བ་གི་ཤུགས་རྐྱེན་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐད་ཀྱི་གནད་དོན་ཁག་ཅིག་རྒྱང་སྲིང་བྱས་པ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། སྲིད་སྐྱོང་བློ་བཟང་སེང་གེས་ཨ་མི་རི་ཀའི་གྲོས་ཚོགས་གོང་མ་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་དང་མཇལ་འཕྲད་གནང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཀྱིས་ངོ་སྤྲོད་བྱས་དོན་ལ་གཞིགས་ན། ཕྱི་ཚེས་11ཉིན་གྱི་སྔ་དྲོར། སྲིད་སྐྱོང་བློ་བཟང་སེང་གེས་ཨ་མི་རི་ཀའི་གྲོས་ཚོགས་གོང་མ་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྦ་ཁོ་ཁར་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཨ་རིའི་ཕྱི་འབྲེལ་ལྷན་ཁང་དུ་སྐྱབས་བཅོལ་ལ་རོགས་རམ་བྱེད་མཁན་གྱི་སྡེ་ཚན་གྱི་འགན་འཛིན་དང་དེའི་ལས་རོགས་དང་བཅས་པར་མཇལ་འཕྲད་གནང་ཡོད་པ་རེད་ལ། ཉིན་གུང་གི་རྗེས་སུ་རྒྱལ་ས་མངའ་ཁུལ་གྱི་སློབ་སྟོན་ཚོགས་ཆུང་ཞིག་གི་ས་ལ་གཏམ་བཤད་གནང་ཡོད་པ་རེད། ཐེངས་འདིར་སྲིད་སྐྱོང་གིས་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ལ་མཇལ་འཕྲད་གནང་དུས། གཙོ་བོ་ཉིན་ཤས་ཀྱི་རྗེས་ཕྱི་འབྲེལ་དྲུང་ཆེ་གསར་པ་བསྐོ་གཞག་དང་འབྲེལ་བའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་དྲི་བ་དྲིས་ལན་གྱི་སྐབས་སུ། བོད་དོན་དམིགས་བསལ་འབྲེལ་མཐུད་བསྐོ་གཞག་དང་། དེ་བཞིན་2002ལོ་གི་བོད་དོན་ཁྲིམས་གཞི་ཞེས་པ་ལག་བསྟར་བྱ་ཕྱོགས་ཀྱི་སྐོར་ལ་བཀའ་མོལ་གནང་ཡོད་ཅེས་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་གིས་གསུངས་ན། དེ་དུས་ཙམ་པ་དེའི་སྐབས་ལ་ཡ་ཨ་ནི་ཁོ་རང་གི་ཐོག་ནས་ཨ་ནི་ཡང་བོད་དོན་འབྲེལ་མཐུད་པ་བསྐོ་བཞག་གནང་ཡས་སྐོར་དང་། ད་ག་ནང་བཞིན་བོད་དོན་ཐོག་ལ་ཡ་2002ལོ་ལ་ཡ་ཁྲིམས་ཅིག་གཏན་འབེབས་གནང་ཡོད་རེད་བ། དེའི་གི་ནང་ལོགས་འབྲུ་དོན་དེ་ཚོ་ཨ་ནི་ལག་ལེན་ངེས་པར་དུ་བསྟར་དགོས་ཀྱི་འདུག་འདི་བསྟར་ཡས་ཐོག་ལ་ཁོ་རང་གི་དགོངས་གཞི་ག་འདྲས་ཡོད་གསུང་ཡས་འདྲ་བོ་དང་། གཞན་ན་སྲིད་སྐྱོང་གིས་རྒྱ་ནག་ནས་རྒྱ་མི་མཁས་པ་དང་གསར་འགོད་པ། སློབ་མ། དེ་བཞིན་མི་དཀྱུས་མ་བཅས་ལས་སླ་བོ་གི་ཐོག་ནས་ཨ་མི་རི་ཀའི་ནང་ཡོང་ཐུབ་ཀྱི་ཡོད་པ་ནང་བཞིན། ཨ་རིའི་ཕྱོགས་ཀྱི་མཁས་པ་དང་གསར་འགོད་པ་དག་ནང་བཞིན། ཨ་རིའི་མི་སེར་བོད་མི་ཚོ་ཡང་གཅིག་མཚུངས་ཀྱིས་བོད་ནང་བརྙན་འཕྲིན་ལ་སོགས་པར་སྐྱོད་ཆོག་པའི་ཁྲིམས་གཞི་དེ་ལ་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་བྱས་སོང་ཟེར། ཏཱ་ལའི་བླ་མའི་དགེ་རྩས་བོད་རིགས་སློབ་ཆེན་འགྲིམ་མཁན་དག་ལ་སློབ་ཡོན་གྱི་མཐུན་འགྱུར་གནང་རྒྱུ་ཡིན་པ་རེད་འདུག་གནས་ཚུལ་ཡོང་ཁུངས་ལ་གཞིགས་ན། ཏཱ་ལའི་བླ་མའི་དགེ་རྩས་ཡུ་རོབ་དང་ཨོ་སི་ཀྲོ་ལི་ཡ། བྱང་ཨ་རི་བཅས་སུ་གནས་སྡོད་བྱེད་མཁན་གྱི་བོད་རིགས་ན་གཞོན་གྱི་ཁྲོད་ཞིབ་འཇུག་སློབ་མ་དང་ཡང་ན་PhDཞེས་པའི་ཆེས་མཐོ་གི་ཞིབ་འཇུག་སློབ་མ་གི་གྲས་སུ་མུ་མཐུད་ནས་སློབ་གཉེར་བྱེད་འདོད་མཁན་གྱི་ཁོངས་སུ་སློབ་མ་18འདེམས་སྒྲུག་གིས། སློབ་ཡོན་གྱི་མཐུན་འགྱུར་སྤྲོད་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། གསལ་བསྒྲགས་ནང་གསལ་བ་ལྟར་ན། དམིགས་བསལ་གྱི་སློབ་སྦྱོང་གི་གྲུབ་འབྲས་ལེགས་པོ་ཡོང་མཁན་གྱི་སློབ་མ་18འདེམས་སྒྲུག་གིས་སློབ་མ་རེ་ལ་ཨ་སྒོར་1000གི་བར་གནང་རྒྱུ་ཡིན་ཚུལ་དང་། ཏཱ་ལའི་བླ་མའི་དགེ་རྩས་ཞིབ་འཇུག་གི་ཁྱབ་ཁོངས་སུ་བོད་རིགས་སློབ་མ་ཚོས་སློབ་གཉེར་བྱེད་པར་སེམས་ཤུགས་སྤར་བ་དང་མཚུངས་སུ། དེ་འདྲ་གི་ཆེད་ལས་ཞིབ་འཇུག་གི་སློབ་ཐོན་སློབ་མ་དག་གིས་འབྱུང་འགྱུར་བོད་མིའི་ཚོགས་སྡེ་གི་ཁྲོད་ལ་ཞབས་ཕྱི་དང་ལེགས་སྐྱེས་འབུལ་ངེས་པར་དགོངས་ནས་སློབ་ཡོན་གྱི་མཐུན་འགྱུར་སྤྲོད་ཀྱི་ཡོད་པ་ཞིག་རེད། ཏཱ་ལའི་བླ་མའི་དགེ་རྩ་འདི་བཞིན་ཕྱི་ལོ་2011གི་ལོ་ལ་གསར་འཛུགས་གནང་བ་ནས་བཟུང་བའི་ཨ་སྒོར་ས་ཡ་1དང་གྲངས་ཆུང་4ཙམ་གྱི་སློབ་ཡོན་བོད་རིགས་སློབ་མ་100ལ་ཉེ་བ་ཙམ་ལ་གནང་ཡོད་པའི་ཁྲོད། PhDཞེས་པའི་ཞིབ་འཇུག་སློབ་མ་གི་ཁོངས་སུ་སློབ་གཉེར་བྱེད་མཁན་སློབ་མ་23བྱུང་ཡོད་པ་རེད་ལ། དེ་ཡང་སློབ་ཐོན་སློབ་མཁན་གྱི་སློབ་མ་དག་ཀྱང་ཨ་རི་གིས་གཙོས་པའི་དེ་མིན་གྱི་ནུབ་ཕྱོགས་སློབ་གླིང་གྲགས་ཅན་ཁག་སྟེ། ཧར་ཝར་ཌི་དང་ཡེལ། ཁོ་ལོམ་བི་ཡ། ནིའུ་ཡོག། མེག་གྷིལ། ཨོག་སི་ཕོར་ཌི། ཁེམ་བྷི་རི་ཇི་ལ་སོགས་པའི་ནང་འགྲིམས་ཡོད་པ་རེད། སློབ་ཡོན་འདི་བཞིན་ཐོབ་རྒྱུ་གི་ཆ་རྐྱེན་དུ། སྙན་ཞུ་འབུལ་མཁན་གྱི་ངོས་ནས་སློབ་ཆེན་གང་ཞིག་གིས་ངོས་ལེན་གནང་བའི་ཡིག་ཆ་ཁག་ངོ་སྤྲོད་གནང་དགོས་པ་མ་ཟད། བོད་མི་ཞིག་ཡིན་པའི་བདེན་དཔང་སྟོན་དགོས་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ཡུལ་ཤུལ་ཁྲི་འཛིན་རྫོང་གི་སློབ་མ་གསར་བ་རྣམས་རྫོང་ཐོག་གི་སློབ་གྲྭ་གི་ནང་ང་དམག་སྦྱོང་བྱེད་དུ་འཇུག་བཞིན་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་པོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། ཉེ་སྔོན་བོད་ནས་གནས་ཚུལ་འབྱོར་གསལ་ནང་ལྟར་ན། དེང་སྐབས་བོད་ནང་གི་ཡུལ་ཤུལ་ཁྲི་འདུ་རྫོང་དུ་སློབ་མ་ཟུར་པ་རྣམས་ས་གནས་དཔོན་རིགས་རྣམས་ཀྱིས་བཀོད་ཁྱབ་འོག་ཕྱོགས་གཅིག་ཏུ་བསྡུས་ཏེ་དམག་སྦྱོང་བྱེད་དུ་འཇུག་བཞིན་ཡོད་འདུག་པ་དང་། ང་ཚོས་མུ་མཐུད་དུ་གནས་ཚུལ་རྒྱུས་ལོན་བྱུང་བ་ལྟར་ན། དམག་སྦྱོང་བྱེད་ཡུལ་དེ་ནི་ཁྲི་འདུ་རྫོང་མི་རིགས་སློབ་འབྲིང་ཞེས་པ་དེ་ཡིན་འདུག་པ་དང་། དེ་གར་ས་གནས་རྫོང་གཅིག་གི་མངའ་ཁོངས་ཀྱི་སློབ་མ་ཟུར་པ་རྣམས་ཀྱི་ཁྲོད་དུ་དགེ་འདུན་པ་དང་བཙུན་མ་མང་པོ་ཞིག་ཀྱང་ཡོད་པ་མ་ཟད། དམིགས་བསལ་བོད་ནས་བརྙན་ཐུང་དུམ་བུ་ཞིག་འབྱོར་བའི་ནང་དུ། གྲྭ་ཆས་གྱོན་ཡོད་མཁན་གྱི་དགེ་འདུན་པ་མང་པོ་ཞིག་གིས་རྩེད་ཐང་དུ་དམག་སྦྱོང་བྱེད་བཞིན་པ་མ་ཟད། རྩེད་ཐང་གི་ཕར་ཕྱོགས་སུ་བོད་ཀྱི་དགོན་པ་ཞིག་ཀྱང་མཐོང་ཐུབ་ཀྱིན་ཡོད་པ་དང་། བོད་ནང་གི་བོད་མི་ཞིག་གིས་འདི་གར་ཞིབ་ཕྲའི་གནས་ཚུལ་མཁོ་སྤྲོད་གནང་དོན་ནི། འོ་ད་དགོན་པ་ཁྲི་འདུ་སྐལ་བཟང་དགོན་པ་ཡིན་ནི། ད་སློབ་གྲྭའི་གི་ར་བ་དེ་ཁྲི་འདུ་མི་རིགས་སློབ་འབྲིང་གི་ད་ར་བ་ཟེར་གི་འདུག་ད་དེ་འདྲ་ཟིག་ལ་ཡིན་ནི། དེ་མི་རིགས་སློབ་འབྲིང་ཚོགས་ས་གི་ད་ར་བ་དེ་ད་སློབ་མ་དེ་ན་ཡིན་ནི། དེ་རུ་རྒྱལ་ས་དེ་ན་ཡིན་ནི། དེ་ད་གསལ་བོར་ས་ཆ་ཡིན། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དགོན་པ་དེ་ནི་རྫོང་མི་རིགས་སློབ་འབྲིང་གི་ཐག་ཉེར་ཆགས་ཡོད་ཅིང་། དགོན་པ་དེའི་མིང་ལ་སྐལ་བཟང་དགོན་པ་ཟེར། ད་ལྟ་དམག་སྦྱོང་བྱེད་དུ་འཇུག་བཞིན་པའི་སློབ་མ་ཟུར་པ་དེ་དག་ནི་དེ་སྔ་སློབ་མ་ཡིན་ཞིང་། རྗེས་སུ་སློབ་གྲྭར་མུ་མཐུད་དུ་འགྲོ་མ་ཐུབ་པར་བརྟེན། དགོན་པར་སོང་ནས་གྲྭ་བ་དང་ས་གནས་སུ་ཡོད་པའི་སྒྲུབ་བརྒྱུད་བཙུན་དགོན་དུ་བཙུན་མ་བྱས་པ་དེ་འདྲ་ཡང་རེད་འདུག་ད་དུང་དགོན་པར་གྲྭ་བཙུན་མ་བྱས་པའི་མི་སྐྱ་ཕོ་མོ་རྣམས་ནི་ཕལ་ཆེ་བ་ཁྱིམ་བཟའ་ཚང་གི་སྟེང་ལ་བརྒྱབ་ནས། བྱིས་པ་ཀྱང་སྐྱེས་ནས་ལོ་3་ནས་4་ལོན་པ་མང་པོ་ཡོད་པ་དང་། བྱིས་པའི་ཕ་མ་རྣམས་ཉིན་ལྟར་དམག་སྦྱོང་བྱེད་སར་འགྲོ་དགོས་སྟབས། ཁྱིམ་ནང་དུ་བྱིས་པ་གཅིག་པུ་འཇོག་མ་ཐུབ་པ་དང་། ཡང་ཕྱོགས་གཅིག་ནས་རྒྱལ་ཁབ་ཀྱིས་ཀྱང་བྱིས་པ་ཆུང་དུས་ནས་སློབ་གྲྭར་སྐྱེལ་དགོས་པའི་སྲིད་ཇུས་བསྒྲགས་པ་ལ་བརྟེན་ནས། སློབ་ལོ་རན་མིན་གཙོ་བོ་མ་ཡིན་པར། ད་ལྟ་ཉིན་ལྟར་ཕ་མ་ཚོས་བྱིས་པ་ཁྲིད་ནས་མཉམ་གཅིག་ཏུ་སློབ་གྲྭ་དེར་ཡོང་ཡོད་པ་དང་། ཉིན་འགར་གོང་བརྗོད་སློབ་མ་ཟུར་པའམ་བྱིས་པའི་ཕ་མ་ཚོས་དམག་སྦྱོང་བྱེད་པ་དང་། བྱིས་པ་རྣམས་ཕྱོགས་གཅིག་ཏུ་རྩེད་མོར་གཡེང་ནས་སྡོད་བཞིན་ཡོད་འདུག་པ་དང་། དགོང་དྲོ་ནུབ་རིབ་ཁར་དམག་སྦྱོང་གྲོལ་རྗེས་ཕ་མ་དང་བྱིས་པ་མཉམ་གཅིག་ཏུ་ཕྱིར་རང་ཁྱིམ་དུ་ལོག་བཞིན་ཡོད་པ་དང་། འོན་ཀྱང་འབྲོག་ཁུལ་ནས་ཡོང་མཁན་རྣམས་ཉིན་ལྟར་དེ་འདྲའི་ཐག་རིང་ཐུང་གི་ས་ཐག་བརྒལ་ནས་འགྲོ་འོང་བྱེད་བཞིན་ཡོད་སྟབས། དཀའ་ངལ་འཕྲད་ཀྱིན་ཡོད་སྐོར་སོགས་འགྲེལ་བརྗོད་གནང་སོང་། ད་ལོ་དེ་འདྲ་དེ་ནས་སློབ་སྦྱོང་ནི་ད་དེ་ནས་དེ་འདྲ་ག་གེ་མི་འདུག་ད་བོད་ལོ་3་ཕྱིན་ད་4་ཕྱིན་ད་དེ་ནས་ད་གྲོང་ནང་གི་ཁྱིམ་ཚང་མི་གཉིས་ད་རང་ཉིད་རེད་སོང་ནས། དེ་ནས་ད་ཕ་མས་ཤིག་ད་ཞོགས་པ་ཚོས་བཤད་ནས་སྒོར་མོ་ཚ་ཁ་གི་མ་གཏོགས་ད། གཞན་ཡང་མུ་མཐུད་དུ་རྩད་གཅོད་བྱུང་བ་ལྟར་ན། སློབ་མ་ཟུར་པ་དེ་དག་ལ་ཉིན་ལྟར་ཡི་གེ་འབྲི་ཀློག་སོགས་ཀྱི་ཕྱོགས་ནས་སློབ་ཚན་འདྲ་སློབ་ཁྲིད་གཏན་ནས་བྱེད་ཀྱིན་མེད་པ་དང་། གཙོ་བོ་དམག་སྦྱོང་བྱེད་པ་དང་དུས་མཚུངས་སུ་ལུས་རྩལ་རྩེ་རུ་བཅུག་པ། དེ་བཞིན་ལུས་རྩལ་སྐོར་གྱི་གློག་བརྙན་ལ་ལྟ་རུ་འཇུག་བཞིན་ཡོད་པ། དམག་སྦྱོང་བྱེད་དུ་འཇུག་མཁན་གྱི་མི་སྣ་ནི་ས་གནས་དཔོན་རིགས་ཚོས་བཀོད་ཁྱབ་ལྟར་ཆེད་མངགས་བྱས་ནས་ཡོང་མཁན་ཡིན་འདུག་པ་ལས། དམག་མི་ཁོ་ནའི་སྟངས་འཛིན་འོག་སྦྱོང་བརྡར་བྱེད་པ་དེ་འདྲ་མིན་པ། གནས་ཚུལ་ཡོང་ཁུངས་ནས་འདི་གར་གསལ་བརྗོད་གནང་སོང་། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་2018་ལོ་གི་བོད་ཨེ་ཤི་ཡ་གི་གླེང་སྟེགས་ཚོགས་འདུ་གི་སྟེང་། རྒྱ་ནག་གིས་ཕྱི་ཕྱོགས་སྒོ་འབྱེད་རྒྱ་ཆེ་དང་ཤེས་ཡོན་བདག་དབང་སོགས་ལ་སྲུང་སྐྱོབ་བྱ་རྒྱུ་ཡིན་ལུགས་བསྒྲགས་ཡོད་པའི་ཐད་ལ། ལྕགས་མོ་མཚོ་གི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། སྤྱི་ཟླ་4་པའི་ཚེས་10་ཉིན་རྒྱ་ནག་ཧེ་ནན་ཞིང་ཆེན་ཆུང་ཧའེ་གྲོང་ཁྱེར་ནང་འཚོགས་པའི་སྤྱི་ལོ་2018་ལོའི་ལོ་འཁོར་གྱི་པོ་ཨོ་ཨེ་ཤི་ཡའི་གླེང་སྟེགས་ཚོགས་འདུའི་སྟེང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བསྟུད་མར་རྒྱལ་ཁབ་ཀྱི་གཙོ་འཛིན་ལ་བསྡད་པའི་རྗེས་སུ། ཕྱི་འབྲེལ་གསུང་བཤད་གལ་ཆེན་ཐོག་མ་དེ་གནང་ཡོད་ལ། སྐར་མ་50་རིང་གི་གསུང་བཤད་དེའི་ཁྲོད་ཨ་མི་རི་ཀ་གླེང་མེད་ལ། ཉེ་ཆར་རྒྱ་ནག་དང་ཨ་རིའི་བར་བྱུང་བཞིན་པའི་དཔལ་འབྱོར་ཚོང་འབྲེལ་གྱི་རྩོད་རྙོག་སྐོར་ཡང་གླེང་མེད། ཡིན་ན་ཡང་ཕྱི་ཕྱོགས་ལ་སྒོ་མོ་ཆེས་ཆེར་ཕྱེ་རྒྱུ་དང་། ཕྱི་ལོགས་ནས་རླངས་འཁོར་ནང་འདྲེན་གྱི་དཔྱ་ཁྲལ་ཇེ་ཉུང་གཏོང་རྒྱུ། ཤེས་ཡོན་བདག་དབང་ལ་སྲུང་སྐྱོབ་བྱེད་རྒྱུ་སོགས་ཞི་ཅིན་ཕིང་གིས་གསུངས་དོན། 我们希望发达国家对正常合理的高技术产品贸易停止人为设限，放宽对华。 ང་ཚོས་ཡར་རྒྱས་ལྡན་པའི་རྒྱལ་ཁབ་ཚོས་རྒྱུན་ལྡན་དང་ལུགས་མཐུན་གྱི་ཆེས་ལེགས་ཤོས་ཀྱི་ཚན་རྩལ་ཐོན་རྫས་ཉོ་ཚོང་ཐད་མིའི་བསམ་བཞིན་ཚོད་འཛིན་བྱེད་པ་མཚམས་འཇོག་དང་། རྒྱ་ནག་ལ་ཆེས་ལེགས་ཤོས་ཀྱི་ཚན་རྩལ་ཐོན་རྫས་ཕྱིར་ཚོང་ཚོད་འཛིན་ཐད་གུ་ཡངས་བྱེད་པའི་རེ་བ་བྱེད་བཞིན་ཡོད། རྒྱ་ནག་གིས་དཔལ་འབྱོར་ཉོ་ཚོང་ཧེ་བག་ཤོར་བ་དེར་རེ་སྙེག་དམིགས་འབེན་དུ་འཛིན་གྱི་མེད་པར། དོན་དངོས་ཐོག་དངོས་ཟོག་ནང་འདྲེན་རྒྱ་སྐྱེད་དང་ཉོ་ཚོང་འདྲ་མཉམ་ཡོང་བར་རེ་བ་བྱེད་བཞིན་ཡོད་པ་སོགས་གསུངས་ནས། རྒྱ་ནག་གིས་མགྱོགས་མྱུར་གྱིས་ཤེས་ཡོན་བདག་དབང་ལ་སྲུང་སྐྱོབ་སོགས་ཐབས་ལམ་བཞིའི་ཐད་རྒྱ་སྐྱེད་བྱེད་རྒྱུ་ཡིན་ཟེར། དེའི་ཐད་རྒྱ་ནག་ཀོང་ཀྲོའུ་ཀྲུང་ཧྲན་སློབ་གྲྭ་ཆེན་མོའི་སློབ་དཔོན་ ལིན་ཅང་ནས་གསུང་རྒྱུར། 这次应该是来真的了哈。啊，那么现在情况不一样，先进制造业已经发展到了一个比较新的一个高度。 ཐེངས་འདིར་ངོ་མ་ཡིན་པ་འདྲ། ད་ལྟ་གནས་སྟངས་གཅིག་གི་མ་རེད། རྒྱ་ནག་གི་སྔོན་ཐོན་གྱི་བཟོ་སྐྲུན་ལས་རིགས་དེ་ཚད་མཐོན་པོར་གོང་འཕེལ་སོང་ཡོད་ན་ཡང་། ཡོ་རོབ་དང་ཨ་རི་སོགས་འབྱོར་ལྡན་རྒྱལ་ཁབ་དག་དང་བསྡུར་ན་ད་རུང་བར་ཐག་ཅུང་ཡོད་པས། གལ་སྲིད་རྒྱ་ནག་གི་དོན་དངོས་ཐོག་ཤེས་ཡོན་བདག་དབང་ལ་སྲུང་སྐྱོབ་སོགས་ལག་ལེན་མ་བྱས་ན། ཡོ་རོབ་དང་ཨ་རི་སོགས་ཀྱི་དངོས་ཟོག་རྒྱ་ནག་ལ་མཁོ་སྤྲོད་བྱེད་ཀྱི་མ་རེད། རྒྱ་ནག་གི་སྤྱི་ལོ་2025ལོའི་བཟོ་སྐྲུན་ལས་རིགས་ཀྱི་དམིགས་འབེན་འགྲུབ་ཐུབ་ཀྱི་ཡོད་པ་མ་རེད། ད་ལྟ་ལས་དོན་སྒྲུབ་མིན་གྱི་གནད་དོན་མ་ཡིན་པར། ངེས་པར་དུ་ཁས་ལེན་དང་སྒྲུབ་དགོས་པ་ཆགས་ཡོད་ཟེར། ཡིན་ན་ཡང་ཧོང་ཀོང་རྒྱ་ཡིག་སློབ་གྲྭ་ཆེན་མོའི་དཔལ་འབྱོར་སྡེ་ཚན་གྱི་སློབ་དཔོན་གཞོན་པ་ཀྲང་ཐའེ་ལིང་ནས་ཞི་ཅིན་ཕིང་གི་གསུང་བཤད་ནི་རྣམ་པ་ཙམ་རེད་ཅེས་སྐྱོན་བརྗོད་བྱས་ཏེ་གསུངས་དོན། 民间那个机场，咱其实对机场可能不太尊重，政府也有，就是有的时候也会打击这个。 དམངས་ཁྲོད་ནས་ཤེས་ཡོན་བདག་དབང་ཐད་བརྩི་བཀུར་དེ་འདྲ་ཡོད་པ་མ་རེད། ལན་རེ་སྲིད་གཞུང་ནས་ཤེས་ཡོན་བདག་དབང་རྐུ་འཁྱེར་ཐད་རྡུང་རྡེག་བྱེད་ཀྱི་ཡོད་ན་ཡང་། ནུས་པ་ཐོན་པ་ཧ་ཅང་ཉུང་ཉུང་རེད། རྒྱ་ནག་གི་མི་ཚོར་ད་རུང་ཤེས་ཡོན་བདག་དབང་ཐད་སློབ་གསོ་ཡག་པོ་བརྒྱུད་མེད་པས། དེའི་ཐད་ད་རུང་མི་རབས་གཅིག་གཉིས་བརྒྱུད་ན་ད་གཟོད་ལེགས་པོ་ཡོང་སྲིད་པ་རེད་ཅེས་འགྲེལ་བརྗོད་གནང་ཡོད། གསན་མཁན་རྣམ་པ་ཚོ། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། སུའེ་ཏེན་གྱི་ནང་གི་བོད་མི་ཞིག་ལ་རྒྱ་ནག་གིས་གསང་བའི་ཉེས་འཛུགས་བྱས་ནས་ཁྲིམས་གཏུག་བྱས་ཡོད་པ་རེད་འདུག། གསར་ལམ་ཁག་ཏུ་གནས་ཚུལ་ཐོན་བཞིན་པ་དང་། ལྷག་པར་དུ་སུའེ་ཏེན་གཞུང་གི་ཁྲིམས་རྩོད་པ་བཅས་ཀྱིས་བརྗོད་པ་ལྟར་ན། རྡོ་རྗེ་རྒྱལ་མཚན་ཟེར་བའི་བོད་མི་ཞིག་རྒྱ་ནག་གཞུང་གི་གསང་ཉུལ་གྱི་ལས་དོན་བྱེད་ཀྱི་ཡོད་པའི་དོགས་གཞི་གི་འོག་ནས་འཛིན་བཟུང་བྱས་ཡོད་པ་ལྟར། གཟའ་ལྷག་པའི་ཉིན་ཁོང་ཁྲིམས་ཁང་དུ་གཏུགས་ནས་གྱོད་གཞི་འགོ་བཙུགས་ཡོད་པ་ཡིན་ན་ཡང་། རྡོ་རྗེ་རྒྱལ་མཚན་གྱི་ཁྲིམས་རྩོད་པ་གིས་གྱོད་གཞི་གི་ནང་དོན་ལ་ངོས་ལེན་གནང་མེད་པ་རེད། རྒྱལ་སྤྱིའི་མ་དངུལ་ཐེབས་རྩ་གི་འགན་འཛིན་གྱིས་རྒྱུད་གཅིག་ལམ་གཅིག་ཅེས་པའི་ཕྱིར་ཚོང་གི་ལས་གཞི་བརྒྱུད་ལས་རྒྱལ་ཁབ་གཞན་དག་བུ་ལོན་གྱི་གནས་སྟངས་ཀྱི་འོག་ཏུ་ཚུད་རྒྱུར་རྒྱ་ནག་ལ་ཉེན་བརྡ་བཏང་ཡོད་པ་རེད་འདུག། ཧྥ་རན་སིའི་གསར་ལས་ཁང་གིས་དེ་རིང་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་མ་དངུལ་ཐེབས་རྩ་གི་འགན་འཛིན་ཁི་རི་སི་ཏིན་ལ་གོ་ཌི་ཡིས་རྒྱ་ནག་ཕྱོགས་ནས་རྒྱུད་གཅིག་ལམ་གཅིག་ཅེས་པ་དེ་ཧམ་པ་ཅན་གྱི་གོ་ལ་རང་བཞིན་གྱི་ཉོ་ཚོང་ལས་གཞིའི་རྣམ་གྲངས་བརྒྱུད་ལས་རྒྱལ་ཁབ་གཞན་དག་བུ་ལོན་གྱི་གནས་སྟངས་ཀྱི་འོག་ཏུ་ཚུད་རྒྱུའི་ཉེན་ཁ་ཇེ་ཆེར་འགྲོ་རྒྱུ་རེད་ཅེས་གཟའ་ཕུར་བུའི་ཉིན་རྒྱ་ནག་ལ་ཉེན་བརྡ་བཏང་ཡོད་པ་རེད། རྒྱལ་སྤྱིའི་མ་དངུལ་ཐེབས་རྩ་གི་འགན་འཛིན་གྱི་ཉེན་བརྡ་གི་སྐད་ཆ་འདི་བཞིན་པེ་ཅིན་དུ་འཚོགས་བཞིན་པའི་ཚོང་དོན་གླེང་སྟེགས་ཤིག་སྟེ། ཞི་ཅིན་ཕིན་གྱིས་དམིགས་སུ་བཏོན་པའི་རྒྱུད་གཅིག་ལམ་གཅིག་ཅེས་པའི་རྒྱལ་སྤྱིའི་ཉོ་ཚོང་གི་ལས་གཞིའི་རྣམ་གྲངས་ནང་། གླིང་ཆེན་ཨེ་ཤེ་ཡ་ནས་ཨ་ཧྥེ་རི་ཁ་དང་ཡོ་རོབ་ཡུལ་གྲུ་ཁག་གི་བར་ལ་གཞུང་ལམ་དང་ལྕགས་ལམ་གསར་རྒྱག་གི་ལས་གཞིའི་ནང་། ཨ་སྒོར་ཁྲག་ཁྲིག་ཆེན་མོ་1་ཙམ་གྱི་མ་རྩ་འཛུགས་འཇོག་གི་ལས་འཆར་དེའི་རྐྱེན་པས། རྒྱལ་ཁབ་མང་བོ་ཞིག་བུ་ལོན་གྱི་གནས་སྟངས་ཀྱི་འོག་ཏུ་ཚུད་རྒྱུའི་ཉེན་ཁ་ཇེ་ཆེར་གྱུར་ཡོད་པས། བུ་ལོན་གྱི་གནས་སྟངས་སྡུག་ཏུ་ཕྱིན་པའི་རྒྱལ་ཁབ། དཔེར་ན། སི་རི་ལང་ཀ་ལྟ་བུའི་བུ་ལོན་གཏོང་ལེན་དང་འབྲེལ་བའི་བདག་གཉེར་དོ་དམ་གྱི་ཐད་ལ་ཡིད་གཟབ་གནང་རྒྱུ་གནད་འགག་ཆགས་ཡོད་ཅེས། གོང་ཞུས་རྒྱལ་སྤྱིའི་མ་དངུལ་ཐེབས་རྩ་གི་འགན་འཛིན་གྱིས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ཨ་མི་རི་ཀ་དང་མཉམ་དུ་ཚོང་དོན་གྱི་ཐད་རྩོད་རྙོག་གི་གནས་སྟངས་ཇེ་ཆེར་སོང་ཚེ། རྒྱ་ནག་ཕྱོགས་ནས་དེ་ལ་ཁ་གཏད་གདོང་ལེན་བྱ་རྒྱུའི་རྣམ་འགྱུར་བསྟན་ཡོད་པ་རེད། དེ་རིང་རྒྱ་ནག་གི་རྒྱལ་ས་པེ་ཅིན་ནས་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཟའ་མིག་དམར་གྱི་ཉིན། རྒྱ་ནག་གིས་དཔལ་འབྱོར་ཚོང་ལས་ཀྱི་སྒོ་མོ་ཆེ་རུ་ཕྱེ་རྒྱུ་དང་། རྒྱ་ནག་ནང་ཕྱི་ཕྱོགས་ནས་ནང་འདྲེན་བྱེད་བཞིན་པའི་རླངས་འཁོར་ལ་སོགས་པའི་ཐོག་ལ་སྒོ་ཁྲལ་ཉུང་དུ་གཏོང་རྒྱུ་ཡིན་ཚུལ་བཤད་པ་དེས། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་བར་ལ་ཚོང་དོན་གྱི་ཐད་ལ་གྲོས་མཐུན་ཡོང་བའི་རེ་བ་བྱུང་ཡོད་པ་དང་། དེའི་ལན་དུ། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕི་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་མི་རི་ཀའི་རླངས་འཁོར་དང་དངོས་ཟོག་ནང་འདྲེན་གྱི་ཐོག་ལ་རྒྱ་ནག་གི་སྒོ་ཁྲལ་ཉུང་དུ་གཏོང་རྒྱུ་དང་། ཚོང་ལས་འགྲོ་རྒྱུག་གི་ཚད་གཞི་གུ་ཡངས་དུ་གཏོང་རྒྱུ་ཡིན་ཞེས་གཏམ་བཤད་གནང་བ་དེ་ལ། ཨ་མི་རི་ཀའི་སྲིད་འཛིན་གྱིས་ཞི་ཅིན་ཕིང་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཡིན་ན་ཡང་། གཟའ་ཕུར་བུའི་ཉིན། རྒྱ་ནག་གི་ཚོང་དོན་བློན་ཆེན་ལས་ཁུངས་ཀྱི་མགྲིན་ཚབ་པས་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་དེ་ཚོང་དོན་གྱི་དཀའ་རྙོག་དང་འབྲེལ་བ་མེད་པར། སྲིད་འཛིན་ཞི་ཅིན་ཕིང་གིས་བཀའ་མོལ་དེའི་ཐོག་ནས་ཨ་རི་ལ་དམིགས་བསལ་ཆག་ཡང་བཏང་བ་ཟིག་མ་རེད་ཅེས་བརྗོད་ཡོད་པ་རེད། མགྲིན་ཚབ་པ་དེས་རྒྱ་ནག་གིས་ཨ་རི་དང་མཉམ་དུ་ཚོང་དོན་གྱི་གྲོས་མོལ་བྱུང་མེད་པ་དང་། དེ་བཞིན་ཨ་མི་རི་ཀའི་ངོས་ནས་ལྷག་བསམ་རྣམ་དག་གི་རྣམ་པ་མེད་པས། གལ་སྲིད་ཨ་མི་རི་ཀའི་ངོས་ནས་གནས་སྟངས་དེ་ཛ་དྲག་ཏུ་བཏང་ཚེ། རྒྱ་ནག་ཁ་གཏད་དུ་ལངས་རྒྱུར་ཐེ་ཚོམ་མེད་ཅེས་བརྗོད་ཡོད་པ་རེད། འཛམ་གླིང་གི་དཔལ་འབྱོར་གྱི་ཐོག་ནས་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཏེ། ཨ་རི་དང་རྒྱ་ནག་གཉིས་ཀྱི་བར་གྱི་ཚོང་དོན་གྱི་ཐོག་ལ་སྒོ་ཁྲལ་འཕར་མ་རྒྱག་རྒྱུའི་རྩོད་རྙོག་ལ་སོགས་ལ་བརྟེན་ནས། ཕྱོགས་གཉིས་ཀྱི་བར་ཚོང་དོན་གྱི་ཀླན་ཀ་ཡོང་བཞིན་པའི་ཉེན་ཁ་ཡོད་པ་དང་། དེ་ལ་བརྟེན་ནས་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་འཕེལ་རྒྱས་དང་རྒྱལ་སྤྱིའི་ཁྲོམ་ར་ལ་དོ་ཕོག་ཐེབས་རྒྱུར་ཉེན་ཁ་གི་གནས་ཚུལ་ལྷག་ཡོད་པ་རེད། རྒྱ་ནག་གཞུང་གིས་ཐེ་ཝན་མཚོ་འགག་ཏུ་དམག་སྦྱོང་གི་འཁྲབ་སྟོན་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་ཕྱོགས་ནས་གཟའ་ཕུར་བུའི་ཉིན་ཐེ་ཝན་མཚོ་འགག་ཏུ་དམག་སྦྱོང་གི་འཁྲབ་སྟོན་བྱ་རྒྱུའི་གསལ་བསྒྲགས་བྱས་ཏེ། ཨ་མི་རི་ཀས་ཐེ་ཝན་གྱི་དམངས་གཙོ་གི་གཞུང་འཛིན་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་པ་དེར་ཁ་གཏད་ཀྱི་ཚུལ་དུ་མཚོ་འགག་གི་གནས་སྟངས་སྔར་བས་སྡུག་ཏུ་ཕྱིན་ཡོད་པ་རེད། ཉེ་དུས་ཨ་མི་རི་ཀའི་ཕྱོགས་ནས་ཁྲིམས་གཞི་གཏན་འབེབས་གནང་བ་དང་འབྲེལ་ནས། ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཀྱིས་ཐེ་ཝན་ལ་གཟིགས་སྐོར་གནང་ཆོག་པ་བཟོས་པ་དེར། རྒྱ་ནག་གི་དཔོན་རིགས་ཚོས་མ་དགའ་བའི་རྣམ་འགྱུར་བཟུང་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་ཞུ། ཆབ་མདོ་བྲག་ཡིབ་རྫོང་དུ་བོད་བཙན་པོའི་དུས་སྐབས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་བྲག་བརྐོས་རི་མོ་ཞིག་གསར་དུ་རྙེད་ཡོད་པའི་གནས་ཚུལ་ཐོན་འདུག། ཆབ་མདོ་བྲག་ཡིབ་རྫོང་ཨ་ཚུར་ཞེས་པའི་གྲོང་སྡེ་ཞིག་ཏུ་ས་འོག་ནས་ལོ་ངོ་2200་ལྷག་གི་ལོ་རྒྱུས་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བྲག་བརྐོས་རི་མོ་ཞིག་གསར་དུ་རྙེད་སོན་བྱུང་བ་རྒྱ་ནག་གཞུང་འབྲེལ་ཞིན་ཧྭ་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག། ཡང་གནས་ཚུལ་ནང་། དེ་ནི་ཐོག་མར་ལམ་བཟོ་བ་ཚོས་རི་ངོས་ཀྱི་རྡོ་གཏོར་སྐབས་གསར་དུ་རྙེད་པ་དང་། འབྲེལ་ཡོད་ཆེད་མཁས་པ་ཚོས་རྡོ་བརྐོས་སྐུ་འདྲ་དེར་ཧ་ལམ་ལོ་ངོ་2200་ལྷག་གི་ལོ་རྒྱུས་ཡོད་པ་དང་། དུས་རབས་9་པའི་བོད་ཀྱི་བཙན་པོའི་སྐབས་ཀྱི་ཡིན་པར་ཚོད་དཔག་བྱེད་བཞིན་ཡོད་ལ། རྡོ་བརྐོས་སྐུ་འདྲ་དེའི་རིང་ཚད་ལ་མི་ཊར་10་ཡོད་འདུག། ཡང་ཉེ་སྔོན་བོད་ཀྱི་རིག་དངོས་ཤུལ་བཞག་སྲུང་སྐྱོབ་ཉམས་ཞིབ་ཁང་གི་གནའ་དངོས་དཔྱད་ཞིབ་པ་ཁ་ཤ་དབང་འདུས་ལགས་ཀྱིས་བོད་ཀྱི་ལྷོ་ནུབ་མངའ་རིས་རྩ་མདའ་རྫོང་ནས་སྤྱི་ལེ་10་གི་ས་ནས་གནའ་བོའི་བང་སོ་ཁག་དགུ་ཙམ་རྙེད་སོན་བྱུང་བའི་སྐོར་དང་། བོད་ཀྱི་གནའ་དངོས་ཤུལ་རྫས་ཞིབ་འཇུག་བྱེད་མཁན་དང་རྒྱ་ནག་ཧྲན་ཞི་ཞིང་ཆེན་གྱི་གནའ་དངོས་ཤུལ་བཞག་ཉམས་ཞིབ་ཚན་པ་དང་མཉམ་འབྲེལ་བྱས་ནས་སྤྱི་ལོ་2017་ལོའི་སྤྱི་ཟླ་7་པ་ནས་8་པའི་བར། ལུང་ཆེན་གསང་བའི་འགྲམ་གྱི་སང་མདའ་རི་གཤོང་ནང་གནའ་དངོས་ཤུལ་རྫས་བསྔོགས་ནས་གནའ་བོའི་བང་སོ་དེ་དག་རྩད་ཞིབ་བྱེད་ཐུབ་ཡོད་པ་དང་། བང་སོ་དེ་དག་ཁག་གཉིས་སུ་དབྱེ་ཡོད་ལ། བང་སོ་ཁག་དང་པོ་དེར་ལོ་3000་ནས་3500་གི་ལོ་རྒྱུས་ཡོད་པ་དང་། ཁག་གཉིས་པ་དེར་ལོ་ངོ་2700་ནས་2300་འི་ལོ་རྒྱུས་ཡོད་པ་འགྲེལ་བརྗོད་གནང་འདུག། རི་བོ་ཇོ་མོ་གླང་མའི་རྩེ་མོར་ཐེངས་21་ལ་འཛེགས་མྱོང་བའི་ཤར་པ་གསུམ་གྱི་ཁྲོད་ཀྱི་གཅིག་གིས་ད་དུང་ལན་མང་འཛེག་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་པ་རེད། རི་འཛེག་པ་གསུམ་པོ་དེ་དག་ནས་གཉིས་རྒན་ཡོལ་དུ་གནང་ཡོད་ཅིང་། རང་ལོ་48་ལ་སླེབས་པའི་དཀར་མོ་རི་ཏ་ཡིས་ཇོ་མོ་གླང་མར་ཐེངས་25་ལ་འཛེག་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་པ་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཕི་གསར་སྤེལ་ཁང་ལ་གསུངས་འདུག། ཁོང་གིས་ངས་རང་གི་ནང་མི་དང་ཤར་པ་མི་རིགས་བལ་ཡུལ་རྒྱལ་ཁབ་ཀྱི་ཆེད་དུ་རི་འཛེག་པ་མཐར་སོན་པ་ཞིག་བྱེད་འདོད་ཡོད་ཅེས་འགྲེལ་བརྗོད་བྱས་འདུག། ཁོང་གི་ཕ་སྤྱི་ལོ་1950་ལོའི་ནང་ཕྱི་རྒྱལ་རི་འཛེག་པའི་ལམ་སྟོན་ཐོག་མའི་གྲས་ཡིན་ཞིང་། ཁོང་གི་སྤུན་མཆེད་ཀྱིས་ཇོ་མོ་གླང་མར་ཐེངས་17་འཛེགས་མྱོང་ཡོད་པ་དང་། སྤུན་ཆེ་བ་ཡང་ཇོ་མོ་གླང་མར་འཛེགས་མྱོང་ཡོད་འདུག། དཀར་མོ་རི་ཏ་ཐོག་མར་མཚོ་ངོས་ལས་ཧྥེ་ཁྲི་2934་ཡོད་པའི་གངས་རི་ཇོ་མོ་གླང་མར་འཛེགས་ཏེ་ལོ་24་ཡིན་ཞིང་། དེའི་རྗེས་ཕལ་ཆེར་ལོ་རེ་ཇོ་མོ་གླང་མ་དང་ལྷོ་རྩེ་སོགས་ལ་འཛེགས་ཡོད་པ་རེད། ཐེ་ཝན་གྱི་དབུ་ཁྲིད་ཀྱིས་རང་ཉིད་ལ་རྒྱབ་སྐྱོར་བྱེད་མཁན་མི་སྣ་གཙོ་བོ་ཞིག་སྲིད་འཛིན་ལས་ཁུངས་ཀྱི་འགན་འཛིན་དུ་བསྐོ་གཞག་གནང་འདུག། སྤྱི་ཚེས་11་ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་རེས་གཟའ་ལྷག་པའི་ཉིན་རང་ཉིད་ལ་རྒྱབ་སྐྱོར་བྱེད་མཁན་མི་སྣ་གཙོ་བོ་ཁྲིན་ཁྲུའུ་སྲིད་འཛིན་ལས་ཁང་གི་འགན་འཛིན་དུ་བསྐོ་གཞག་བྱས་ནས་འབྲེལ་མཐུད་ཀྱི་ལས་དོན་བསྒྲུབས་ཏེ། ད་ལོའི་ལོ་མཇུག་ཏུ་ཐེ་ཝན་གྱི་ས་གནས་ཀྱི་འོས་འདེམས་ཐད་ལས་དོན་ཡར་རྒྱས་གཏོང་ཆེད་ཡིན་པ་དང་། ད་ལྟ་ཐེ་ཝན་གཞུང་འཛིན་དམངས་གཙོ་ཡར་རྒྱས་ཚོགས་པར་མི་མང་ནང་རྒྱབ་སྐྱོར་བྱེད་མཁན་དམའ་རུ་ཕྱིན་ཡོད་པ་རེད། གོང་བརྗོད་མི་སྣ་བསྐོ་གཞག་གི་གནས་ཚུལ་དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཐེ་ཝན་གྱི་ཚོང་ལས་སྡེ་ཁག་ལ་ཐེ་ཝན་ནས་རང་བཙན་གྱི་འདུ་ཤེས་དོར་ཏེ་རྒྱ་ནག་སྐམ་ས་དང་འབྲེལ་ལམ་ཞི་བདེ་བརྟན་ལྷིང་ངང་གོང་འཕེལ་གཏོང་དགོས་པའི་འབོད་སྐུལ་ཞུས་པའི་ཉིན་གཅིག་གི་རྗེས་སུ་ཡིན་པ་རེད། དེ་བཞིན་གོང་བརྗོད་སྲིད་འཛིན་ལས་ཁང་གི་འགན་འཛིན་དུ་བསྐོ་གཞག་བྱས་པའི་ལྕམ་ཁྲིན་ཁྲུའུ་ནི་ད་ལྟ་ཐེ་ཝན་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཀོ་ཤུན་གྱི་གྲོང་ཁྱེར་སྤྱི་ཁྱབ་པ་ཡིན་ཞིང་། སྤྱི་ཟླ་4་པའི་ཚེས་23་ཉིན་དཔལ་འབྱོར་སྲིད་ཇུས་སྐོར་ལ་ཚོགས་འདུ་ཞིག་འཚོགས་ཏེ། དེང་སྐབས་ཚའེ་ཡིན་ཝུན་ལ་མི་དགའ་བའི་རྣམ་འགྱུར་མང་དུ་འགྲོ་བར་འགྱུར་བ་གཏོང་ཕྱོགས་ཐད་གྲོས་མོལ་བྱེད་རྒྱུ་ཡིན་འདུག། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས། ང་ཚོས་ཁྲིམས་ཀྱི་གོ་གནས་གནད་འགག་འདིར་རེ་ལྟོས་ཆེན་པོ་བྱེད་བཞིན་ཡོད་ལ། བཅོས་བསྒྱུར་བརྒྱུད་རིམ་ཁྲོད་སྲིད་གཞུང་དང་སྤྱི་ཚོགས་བར་འབྲེལ་མཐུད་དང་གྲོས་མོལ་བྱེད་པ་ནི་ཧ་ཅང་གལ་ཆེན་པོ་རེད་ཅེས་གསར་འགོད་ལྷན་ཚོགས་ཐོག་གསུངས་འདུག། ཐེ་ཝན་ནང་ད་ལོའི་སྤྱི་ཟླ་11་པའི་ཚེས་24་ཉིན་གྲོང་ཁྱེར་སྤྱི་ཁྱབ་པ་དང་རྫོང་དཔོན་འོས་འདེམས་བྱེད་རྒྱུ་ཡིན་འདུག། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་སྤྱི་ལོ་2016་ལོར་ཐེ་ཝན་གྱི་སྲིད་འཛིན་དུ་བདམས་པ་ནས་མི་མང་ནང་རྒྱབ་སྐྱོར་ཉུང་དུ་འགྲོ་གི་ཡོད་པ་གནས་ཚུལ་ནང་བཀོད་འདུག། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ་རིག་གཞུང་ཞིག་རྒྱུན་འཛིན་བྱེད་པར་སྤྱི་ཚོགས་གསར་བ་ཡི་ཤུགས་རྐྱེན་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐད་ཀྱི་གནད་དོན་ཁག་ཅིག་བསོད་ནམས་ཚེ་རིང་གིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། ད་ལྟའི་བོད་ཀྱི་སྤྱི་ཚོགས་ཀྱི་འགྱུར་ལྡོག་ནི་མི་གཞན་ཞིག་གིས་ང་ཚོར་ཚུར་འགྲེལ་བཤད་རྒྱག་མི་དགོས་པར་རང་གིས་གསལ་བོར་མཐོང་ཐུབ་པ་ཞིག་རེད། སྤྱི་ཚོགས་འགྱུར་ལྡོག་གི་མགྱོགས་ཚད་འདི་ལྟ་བུ་ནི་བོད་ཁོ་ན་ཙམ་མིན་པར། རྒྱལ་ཁབ་དང་མི་རིགས་གཞན་མང་བོ་ཞིག་ཀྱང་ང་ཚོའི་གནས་སྟངས་དང་གཅིག་མཚུངས་རེད། ཡིན་ནའང་མི་རིགས་སོ་སོའི་ངོས་ནས་སྤྱི་ཚོགས་ཀྱི་འགྱུར་ལྡོག་ཆེན་པོ་འདི་དག་ལ་གདོང་ལེན་བྱེད་སྟངས་ནི་གཅིག་པ་མ་རེད་ལ། རང་ཅག་བོད་མི་ཚོའི་ངོས་ནས་དེང་དུས་ཀྱི་འགྱུར་ལྡོག་ལ་གདོང་ལེན་བྱེད་སྟངས་ཅི་འདྲ་ཞིག་ཡིན་ནམ། དྲི་བ་འདིའི་ཐད་ནས་བོད་ཀྱི་སྤྱི་ཚོགས་དང་རིག་གཞུང་གི་གནས་སྟངས་ལ་ཞིབ་འཇུག་བྱེད་མཁན་ནི་ད་སྐབས་བོད་ཕྱི་ནང་གང་སར་མང་བོ་ཞིག་ཡོད་ཅིང་། ཨ་མི་རི་ཀའི་བོད་རིག་པ་བ་ཨ་ན་བེ་ལ་པེད་ཁིན་ལགས་ནི་དེ་ཚོའི་གྲས་ཀྱི་གཅིག་རེད། ཁོང་གི་བསམ་པར་བོད་ཀྱི་སྤྱི་ཚོགས་ཁྲོད་དུ་སྔ་མོའི་ཤེས་བྱ་དང་བསླབ་བྱ་རྣམས་ལུང་རྒྱུན་དང་ཁྲིད་རྒྱུན་ལ་བརྟེན་ནས་མི་ཐོག་གཅིག་གིས་མི་ཐོག་གཞན་ཞིག་ལ་བརྒྱུད་སྤྲོད་བྱེད་པ་དེ་ནི་མི་རིགས་གཞན་དང་མི་འདྲ་བའི་བོད་ཀྱི་དམིགས་བསལ་གྱི་ཁྱད་ཆོས་ཤིག་ཡིན་ཞིང་། ལུགས་སྲོལ་འདི་ནི་ཞོ་གི་ཞོ་རྩི་དང་ཀོ་རེ་གི་སྐྱུར་རྩི་ལྟར་རིག་གནས་རྒྱུན་འཛིན་བྱེད་པའི་ལག་ཆ་ཉིང་བཅུད་ལྡན་པ་ཞིག་རེད་ཅེས་བཤད་ཡོད། ཨ་ན་བེ་ལ་ཕེད་ཁིན་ལགས་ནི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་གྱི་ཁོ་ལོམ་པི་ཡ་སློབ་གྲྭ་ཆེན་མོ་གི་བོད་ཀྱི་ཤེས་རིག་ཞིབ་འཇུག་གི་དགེ་རྒན་ཞིག་ཡིན་ཞིང་། ད་ལོའི་དཔྱིད་ཀར་གསེར་རྟ་བླ་རུང་སྒར་གྱི་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་ཨ་མི་རི་ཀ་རྒྱལ་ཁབ་ཏུ་ཕེབས་ཏེ། ནིའུ་ཡོག་གྲོང་ཁྱེར་གྱི་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོ་རུ་བོད་ཀྱི་སྤྱི་ཚོགས་ཀྱི་བདེ་སྡུག་དང་འབྲེལ་ནས་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཀྱི་ཕན་ཡོན་གྱི་སྐོར་ལ་གསུང་བཤད་གནང་སྐབས། ཨ་ན་བེ་ལ་ཕེད་ཁིན་ལགས་ཀྱི་དྲི་བ་ནི། ད་ལྟའི་སྤྱི་ཚོགས་ཀྱི་འགྱུར་ལྡོག་འདི་འདྲ་ཞིག་ཆེ་བའི་སྐབས་འདིར། བོད་ལ་མཚོན་ན་སྔ་མོའི་སྐབས་སུ་གཏན་འབེབས་བྱས་ཟིན་པའི་དགོན་པ་གི་བཅའ་ཡིག་དང་འདུལ་ཁྲིམས་དེ་དག་མུ་མཐུད་དུ་རྒྱུན་འཛིན་བྱེད་པར་དཀའ་ངལ་གང་དང་གང་ཡོད་དམ་ཞེས་པ་འདི་རེད། དྲི་བ་འདིའི་ལན་དུ་མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་ཀྱིས། བོད་ནང་ལ་མཚོན་ན་གྲྭ་བ་དང་རི་ཁྲོད་པ། ཞྭ་དང་བ་བཅས་སྔར་རྒྱུན་ལྟར་རྒྱུན་མ་ཆད་པར་ཡོང་གི་ཡོད་ཅིང་། དེ་དག་གི་ཁྲོད་ན་སྔར་སྲོལ་གྱི་བཅའ་ཡིག་དང་ད་ལྟའི་སྤྱི་ཚོགས་ཀྱི་འགྱུར་བའི་བར་ནས་དཀའ་ངལ་འཕྲད་བསྡད་ཡོད་པ་རེ་ཟུང་ཞིག་ཡོད་སྲིད་མོད། ཡིན་ནའང་སྤྱི་ཡོངས་ཀྱི་ཆ་ནས་བཤད་ན། དེ་ནི་དེང་སང་གི་དགོན་པ་ཆེ་ཁག་ལ་འཕྲད་བཞིན་པའི་དཀའ་ངལ་ཞིག་མ་རེད། དགོན་པ་ཆེ་ཁག་གི་གྲྭ་རྒྱུན་གྱི་ཆ་ནས་ད་དུང་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་གྲངས་ཚད་ལས་བརྒལ་བའི་དཀའ་ངལ་ཏོག་ཙམ་ཡོད་པ་མ་གཏོགས། གྲྭ་རྒྱུན་གྱིས་མ་འདང་བའི་དཀའ་ངལ་མེད་པའི་སྐོར་གསུངས་ཡོད། བརྗོད་གཞི་འདི་དང་འབྲེལ་ནས་ངས་ཆེད་དུ་སྔར་ལྷ་སར་ར་མོ་ཆེ་དགོན་པ་གི་གྲྭ་བ་ཡིན་ཞིང་། རྗེས་སུ་རྒྱ་གར་དུ་འབྲས་སྤུངས་དགོན་པའི་གྲྭ་བ་ཡིན་པའི་བློ་བཟང་ལགས་སུ། ད་ལྟའི་སྤྱི་ཚོགས་ཀྱི་ཁྲོད་དུ་ལོ་མང་བོའི་སྔོན་ནས་གཏན་འབེབས་བྱས་པའི་དགོན་པའི་བཅའ་ཡིག་དེ་དག་ལག་ལེན་བྱེད་ཕྱོགས་ཀྱི་ཐོག་ནས་ཁོང་རང་ཉིད་ལ་དཀའ་ངལ་དང་མྱོང་ཚོར་ཅི་ཞིག་བྱུང་མྱོང་བའི་སྐོར་བཅར་འདྲི་བྱས་པ་ཡིན། ཡིན་ནའང་དགོན་པའི་བཅའ་ཡིག་གི་སྐོར་ལ་བསམ་ཚུལ་མ་བཤད་གོང་ལ། ཐོག་མར་བཅའ་ཡིག་ཟེར་བ་དེ་ཅི་ཞིག་ཡིན་པ་ཤེས་རྒྱུ་གལ་ཆེན་པོ་ཡིན་པ་ལྟར། ཐོག་མར་ཁོང་ལ་བཅའ་ཡིག་ཟེར་བ་དེ་ཅི་ཞིག་ཡིན་པ་ཉན་མཁན་རྣམ་པ་ཚོར་འགྲེལ་བཤད་རྒྱག་པའི་དྲི་བ་ཞིག་དྲིས་པར། ཨ་ནི་བློ་བཟང་ལགས། ད་ལྟ་དེ་ང་ཚོ་དགོན་པ་ལ་བཅའ་ཡིག་ཟེར་ཅིག་འདུག་བ། ད་བཅའ་ཡིག་ཟེར་དེ་ག་རེ་རེད། བཅའ་ཡིག་ཟེར་ཡ་དེ་དགོན་པའི་ཁྲིམས། སྒྲིག་ཁྲིམས། དགོན་པའི་སྒྲིག་ལམ་གྱི་ད་ཁྲིམས་ཀྱི་ཁྲིམས་ཟེར་ན་མི་འདུག་དགོན་པའི་སྒྲིག་ལམ། དགོན་པའི་སྒྲིག་ལམ་ཟེར་གོ་ར། ཨ་ནི་ཁྲིམས་དེ་ད་ག་རེ་ལ་གཞི་བཞག་ནས་བཟོས་ཡོད་རེད། དགོན་པའི་ཁྲིམས་དེ་ད་དགོན་པ་ཚང་མ་གཅིག་པུ་གཅིག་རྐྱང་ཡིན་མིན་མི་ཤེས། གང་ལྟར་དགོན་པའི་ཁྲིམས་དེ་ཆོས་འདུལ་བ་ལ་བརྟེན་བྱས་ནས་ད་བཟོས་པ་ར། བཅའ་ཡིག་ཟེར་བ་ནི་དགོན་པ་གི་སྒྲིག་ཁྲིམས་ཡིན་པ་དང་། དེ་ཡང་དགོན་པའི་ཁྲིམས་དེ་བོད་ཀྱི་དགོན་པ་ཚང་མར་གཅིག་མཚུངས་ཡིན་མིན་མི་ཤེས་མོད། གང་ལྟར་དགོན་པའི་ཁྲིམས་ནི་ཆོས་འདུལ་བ་གཞི་ལ་བཞག་ནས་བཟོས་པ་ཞིག་རེད་ཅེས་གསུངས། བློ་བཟང་ལགས་ནི་སྔར་བོད་དུ་རྒྱུད་སྟོད་ཀྱི་གྲྭ་བ་ཡིན་པ་མ་ཟད། རྗེས་སུ་རྒྱ་གར་ལྷོ་ཕྱོགས་ཀྱི་འབྲས་སྤུངས་དགོན་པ་གི་གྲྭ་བའང་ཡིན་པས། ལྷ་སར་ར་མོ་ཆེ་དགོན་པའི་བཅའ་ཡིག་དང་། རྒྱ་གར་དུ་འབྲས་སྤུངས་དགོན་པའི་བཅའ་ཡིག་གཉིས་ཀྱི་འོག་ལ་བསྡད་མྱོང་མཁན་ཞིག་ཡིན་པའི་ཆ་ནས། ཁོང་ལ་དེའི་སྐོར་གྱི་མཐོང་ཚུལ་དང་ཚོར་སྣང་ཅི་འདྲ་ཞིག་བྱུང་བའི་སྐོར་དྲིས་པར། ད་ང་ད་ཞུ་བ་ང་ཚོ་ད་རྒྱ་མི་བོད་ལ་སླེབས་ཚར་ནས་ཞུ་གོ་གྲྭ་པ་བྱེད་རྒྱུ་རེད། དེ་བྱུང་དུས་ཙམ་པ་སྤྱིར་བཏང་གི་དགོན་པའི་ཁྲིམས་འདྲ་པོ་ཡོད་རེད། རེད་དེ་ཡིན་ནའི་བོད་ནང་ལོགས་ལ་ཡ་དཔེ་ཆ་བཞག་ན་ང་འདི་རྒྱུད་སྟོད་ར་མོ་ཆེ་གི་གྲྭ་པ་རེད། ར་མོ་ཆེ་ནང་ལོགས་གྲྭ་པ་བསྡད་ས་ཡོད་མ་རེད། གྲྭ་པ་བསྡད་ས་མེད་དེ་གྲྭ་པ་སོ་སོ་ནང་ལ་ལོག་གི་ཡོད་རེད། ག་པར་བསྡད་ཀྱི་ཡོད་རེད། ད་ག་པར་འགྲོ་འགྲོ་རེད། འདི་ལ་དགོན་པའི་གི་ཁྲིམས་དམིགས་བསལ། ང་ནི་རྒྱ་མི་བོད་ལ་སླེབས་ཚར་བའི་རྗེས་སུ་གྲྭ་པ་བྱས་པ་དེ་འདྲ་རེད། སྤྱིར་བཏང་དགོན་པའི་ཁྲིམས་ཚང་མ་འདྲ་མཚུངས་རེད། ཡིན་ནའང་བོད་ནང་ལ་མཚོན་ན། དཔེར་ན་ང་ནི་རྒྱུད་སྟོད་ར་མོ་ཆེ་གི་གྲྭ་པ་རེད། ར་མོ་ཆེ་དགོན་པའི་ནང་ལ་གྲྭ་པ་ཚོར་གྲྭ་ཤག་མེད་པའི་རྐྱེན་གྱིས། གྲྭ་པ་ཚོ་དགོང་མོར་རང་རང་གི་ཁྱིམ་ལ་ལོག་པ་དང་། ཡང་ན་གནས་ཚང་གང་ཞིག་ཏུ་བསྡད་ནའང་དེ་ལ་དགོན་པའི་ཁྲིམས་ཀྱི་ཐོག་ནས་འདི་ལ་བསྡད་ཆོག་དང་དེ་ལ་བསྡད་མི་ཆོག་ཅེས་པའི་དམིགས་བསལ་གྱི་ཚོར་སྣང་ཅི་ཡང་ཡོད་མ་རེད། ཡིན་ནའང་དགོན་པའི་ནང་ལ་སླེབས་པ་ནས་བཟུང་ཟ་སྟངས་དང་འཐུང་སྟངས། འགྲོ་སྟངས་དང་འདུག་སྟངས་བཅས་ཀྱི་ཁྲིམས་ཡོད་པ་རེད་མ་གཏོགས། དགོན་པའི་ཕྱི་ལོགས་སུ་མར་ཐོན་པ་ནས་བཟུང་ཁྲིམས་མེད་པ་ལྟ་བུ་ཞིག་ཡོད་རེད་ཅེས་བཤད། ཡིན་ནའང་བློ་བཟང་ལགས་རྒྱ་གར་ལ་སླེབས་པ་ནས་བཟུང་སྔར་ར་མོ་ཆེ་དགོན་པ་གི་གྲྭ་པ་ཡིན་དུས་ལས་ལྷག་པའི་སྒྲིག་ཁྲིམས་དམ་དུ་སོང་བའི་ཚོར་སྣང་བྱུང་ཡོད་པ་འདི་ལྟར། ད་རྒྱ་གར་ལ་ཡོང་དུས་ཙམ་པ་ལ་ཡང་སྤྱིར་བཏང་ཁྲིམས་གཅིག་པ་ཡིན་པ་གང་ཞིག་ཅིག་ལ་ཡང་ཁྲིམས་འདི་ཡོད་རེད། ག་ས་རྒྱ་གར་ནང་ལོགས་ལ་ཡང་ གྲྭ་པ་ཕྱི་ལོགས་ལ་ལྟད་མོ་ལྟ་ས་འགྲོ་ཆོག་གི་མ་རེད། འཆམ་གར་འགྲོ་ཆོག་གི་མ་རེད། ད་རྒྱ་གར་ལ་སླེབས་པ་ནས་བཟུང་སྤྱིར་བཏང་ཁྲིམས་གཅིག་པ་ཡིན་པ་གང་ཞིག་ལ། རྒྱ་གར་དུ་གྲྭ་བ་རྣམས་དགོན་པ་གི་ཕྱི་ཚོ་རུ་གློག་བརྙན་ལྟ་རུ་འགྲོ་མི་ཆོག་པ་དང་། འཆམ་འཆམ་ལ་འགྲོ་མི་ཆོག་པ། བདུན་ཕྲག་གཅིག་གི་ནང་དུ་གཟའ་ཟླ་བ་ལ་ཏོག་ཙམ་ལྷོད་ལྷོད་བྱས་ནས་འདུག་རྒྱུ་ཡོད་པ་མ་གཏོགས། ཕྱི་ལོགས་སུ་འགྲོ་མི་ཆོག་པ་སོགས་རྒྱ་གར་ལ་ཡོད་པའི་བོད་ཀྱི་དགོན་སྡེ་ཁག་ཏུ་དེ་འདྲའི་ཁྲིམས་དམིགས་བསལ་ཞིག་ཡོད་པ་རེད་ཅེས་བཤད། སྤྱི་ཚོགས་ནི་འགྱུར་བ་འགྲོ་བཞིན་ཡོད་ཅིང་། གནའ་སྔ་མོའི་འདུལ་བའི་ཁྲིམས་དེ་དག་ད་ལྟའི་སྤྱི་ཚོགས་སུ་བོད་ཕྱི་ནང་གཉིས་ཀའི་དགོན་པ་ཁག་གི་གྲྭ་བ་ཚོས་མུ་མཐུད་ནས་ཏག་ཏག་ཅིག་ཉར་ཐུབ་རྒྱུར་དཀའ་ངལ་དང་གདོང་ལེན་གང་གང་ཡོད་པའི་སྐོར་ལ་གྲྭ་བ་བློ་བཟང་ལགས་ཀྱིས་ཁོང་གི་བསམ་ཚུལ་བཤད་རྒྱུར། ད་འདི་ང་རང་གི་བསམ་ཚུལ་བྱས་ན། སྔོན་མའི་བོད་ནང་ལོགས་ཡོད་ཅོག་གི་འདུལ་བའི་བཅའ་ཁྲིམས་ཇི་མ་ཇི་བཞིན་ཉར་ཐུབ་ཡག་ཡོད་མ་རེད་ལ། འདི་ཉར་དགོས་ཡག་གི་རྒྱུ་མཚན་ཡོད་མ་རེད། འདི་ང་རང་གི་བསམ་ཚུལ་རེད། གང་ཡིན་ཟེར་ན། འདུལ་བ་འདི་དུས་དང་བསྟུན་བྱས་བཟོ་དགོས་རེད། དུས་ཚོད་འགྱུར་འགྲོ་དུས་ཙམ་པར་ཡ་གྲྭ་པས་ཀྱི་ཁྲིམས་གསར་པ་བཟོ་གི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 ་འགྲོ་གི་བྱེད་ཀྱི་རེད། ད་དེ་ང་རང་གི་བསམ་ཚུལ་ལ། སྔོན་ཆད་བོད་ནང་ལ་ཡོད་པའི་འདུལ་བའི་བཅའ་ཡིག་ཇི་མ་ཇི་བཞིན་ཉར་ཐུབ་མི་སྲིད་ཅིང་། དེ་ཉར་དགོས་པའི་རྒྱུ་མཚན་ཡང་ཡོད་ནི་མ་རེད། འདི་ངའི་བསམ་ཚུལ་ཡིན། དེའི་རྒྱུ་མཚན་ནི། འདུལ་ཁྲིམས་ཟེར་བ་དེ་དུས་དང་བསྟུན་ནས་བཟོ་དགོས་པ་ཞིག་རེད་ལ། དུས་ཚོད་འགྱུར་བ་འགྲོ་བའི་དུས་སྐབས་དང་བསྟུན་ནས་གྲྭ་པའི་ཁྲིམས་གསར་པ་བཟོ་གི་བཟོ་གི་འགྲོ་གི་རེད། དེ་ཡིན་དུས་རྩ་བའི་ཁྲིམས་གཙོ་བོ་དེ་དག་མུ་མཐུད་ནས་བསྡད་ཀྱི་རེད་མ་གཏོགས། བོད་ཀྱི་སྔ་མོའི་བཅའ་ཡིག་རྙིང་བ་དེ་གཞིར་བཟུང་གི་ཐོག་ནས་འགྲོ་དགོས་པ་རེད་ཟེར་བ་དེ་ཡོང་མི་ཐུབ་པ་ཞིག་དང་ཡོང་མི་སྲིད་པ་ཞིག་རེད། འདི་ནི་ང་རང་གི་བསམ་ཚུལ་ཙམ་ཡིན་ཞེས་བཤད། ད་ལྟའི་དངོས་ཡོད་ཀྱི་གནས་སྟངས་ལ་ཞིབ་ཏུ་བལྟས་ཚེ། སྔ་མོའི་བཅའ་ཡིག་གཞིར་བཟུང་གི་ཐོག་ནས་འགྲོ་བར་དཀའ་ངལ་འཕྲད་བཞིན་ཡོད་པའང་མཐོང་ཐུབ། དེའི་དཔེ་མཚོན་ཞིག་ནི། རྡ་རམ་ས་ལའི་ཚེ་མཆོག་གླིང་དགོན་པ་གི་ཕྱག་མཛོད་སྐྱ་སར་བབས་པའི་རྗེས་སུ། ཁོང་གིས་དགོན་པའི་ནང་དུ་ཆང་འཐུང་བ་དང་། བུད་མེད་ཞག་སྡོད་བྱེད་དུ་འཇུག་པ་དེ་ནི་དགོན་པའི་བཅའ་ཁྲིམས་དང་འགལ་བ་ཞིག་རེད་ཅེས། 2011་གི་ལོར་ཚེ་མཆོག་གླིང་དགོན་པ་གི་མཁན་པོ་གཙོ་བྱས་པའི་གྲྭ་བ་ཁག་ཅིག་གིས་དེ་ལ་ངོ་རྒོལ་བྱས་རུང་། དགོན་པའི་དགོན་བདག་གིས་འདིའི་སྐོར་ལ་སྐབས་དེར་བོད་ཀྱི་དུས་བབ་ཚགས་པར་གྱི་གསར་འགོད་པར་འགྲེལ་བཤད་འདི་ལྟར་བརྒྱབ་ཡོད། ཕྱག་མཛོད་ལགས་ཀྱིས་དགོན་པའི་ནང་དུ་ཆང་འཐུང་ཡོད་མེད་དེ་སྐབས་དེར་ང་རང་འབྲས་ལྗོངས་སྒང་ཏོག་ཏུ་བསྡད་ཡོད་པས་ངས་ཤེས་གི་མེད། སྐྱེ་དམན་ཉར་རྒྱུ་ཡིན་མིན་དེ་སོ་སོ་རང་གི་འདོད་པ་རེད། ངས་ཁོང་ལ་བཟའ་སྒྲིག་བྱེད་ཆོག་གི་མ་རེད། སྐྱེ་དམན་ཉར་ཆོག་གི་མ་རེད་ཅེས་བཤད་རྒྱུ་གི་དབང་ཆ་ཡོད་ནི་མ་རེད། དེ་ནི་ཁོང་སྒེར་གྱི་གནད་དོན་རེད་མ་གཏོགས་དགོན་པ་དང་འབྲེལ་བ་ཡོད་པ་ཞིག་མ་རེད། དགོན་པ་གཞན་པར་མཚོན་ནའང་ཕྱག་མཛོད་ཀྱིས་སྐྱེ་དམན་ཉར་མཁན་དེ་འདྲ་ཡོད་པ་རེད། ང་རང་ལ་མཚོན་ནའང་ང་བླ་མ་རེད་ལ་བུད་མེད་ཡང་ཡོད། དེ་ང་རང་སྒེར་གྱི་གནད་དོན་རེད། མི་སྒེར་གྱི་གནད་དོན་ལ་སུ་གང་གིས་ཐེ་གཏོགས་བྱ་རྒྱུ་གི་དབང་ཆ་ཡོད་ནི་མ་རེད་ཅེས་བཤད་ཡོད། འདི་ནི་སྤྱི་ཚོགས་གསར་བའི་ཁྲོད་དུ་སྔར་གྱི་བཅའ་ཡིག་རྒྱུན་འཛིན་བྱེད་པར་དཀའ་ངལ་འཕྲད་པའི་དཔེ་མཚོན་ཞིག་རེད་ལ། བོད་ཕྱི་ནང་གཉིས་ཀར་འདི་ལྟ་བུའི་དཔེ་མཚོན་གཞན་པ་ཅི་ཙམ་ཞིག་ཡོད་དམ། དེ་རིང་དུས་ཚོད་ཀྱི་དབང་གིས་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། ད་བདེ་མོ། སྲིད་སྐྱོང་བློ་བཟང་སེང་གེ་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མ་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་མཇལ་འཕྲད་གནང་ཡོད་གི། ཏཱ་ལའི་བླ་མ་གི་དགེ་རྩ་གིས་བོད་རིགས་སློབ་ཆེན་འགྲིམ་མཁན་དག་ལ་སློབ་ཡོན་གྱི་མཐུན་འགྱུར་གནང་རྒྱུ་རེད། སུའེ་ཏེན་ནང་གི་བོད་མི་ཟིག་ག་རྒྱ་ནག་གི་གསང་ཉུལ་བ་གི་ཉེས་འཛུགས་ཀྱི་ཁྲིམས་གཏུག་བྱས་ཡོད་གི། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་གོ་སྒྲིག་པ་གི་ཐོག་རྩོམ་སྒྲིག་པ་དཔལ་ལྡན་རྒྱལ། ཁྲི་སྟོང་བ་ཁོ་རེ། རྒྱང་བསྒྲགས་པ་བོད་རྒྱལ་བཅས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། 1204.